ཡ་ཨ་ནི་ད་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡོད་རེད་བ། ད་དེ་རིང་གི་བརྙན་ཐུང་འདི་ག་རེ་བྱས་འདུག་ལབ་ན་རེད་བ། ད་དེ་རིང་ང་དམིགས་བསལ་གྱི་དེ་རིང་ཡང་ཁ་ལག་ཌིཤ་ཁ་ཁ་ཞིག་བཟོས་ཡིན་རེད་བ། ད་མ་ཟ་ནས་འདི་ལོ་གཅིག་འགྲོ་སོང་བ། ད་ལོ་གཅིག་གི་རྗེས་ལ་ང་དེ་རིང་འདི་ཟ་གི་ཡོད་རེད་བ། འདི་ཁ་ལག་འདི་ག་རེ་རེད་ལབ་ན་རེད་བ། ཨ་ནི་རྒྱུ་མ་ཟ་རྒྱུ་མ། རྒྱུ་མ་དེ་ངས་ཨ་ནི་ངེད་ཀྱི་ཨ་ནི་གྲོགས་པོ་ཚང་མ་ལ་ངས་འདུག་སྟེར་འོང་བ་དེ། དོ་བ་དེ་རྒྱུ་མ། དེ་མཇིང་པར་གྱོན་ན་འགྲིག་གི་རེད། མ་ལ་བཟོས་ན་འགྲིག་ས་ད་རེད། རྒྱུ་མ་དཔེ་མི་སྲིད་སྦོམ་པོ་འདུག་རེད་བ། ད་གཏུབ་ནས་བཟོས་ན་མ་ཤེས་རེད་བ། དེ་འདྲའི་འོ་ར་ད་ཟ་ཐུབ་ས་མ་རེད། རྒྱུ་མ་དཔེ་མི་སྲིད་ཞིམ་པོ་ཆགས་པོ་རེད་བ། ད་དེ་རྒྱུ་མ་ལ་ལྟ་གི་ལྟ་གི་དེ་ལམ་སང་འོ་ར་ལའིཀ་ཅིག་འདུག་འོ་དེ་ལའིཀ་བྱས། ཀོ་མེན་ཊི་བྱས། ཤེར་དེ་ཕ་ཊ་ཕ་ཊ་བྱེད་ད། ལའིཀ་ལམ་སང་སྤྲད་ད་ལམ་སང་འོ་ར། ནེག་སི་ཊའིམ་ངས་རྒྱུ་མ་འདི་ལ་སྙིང་རྗེ་འདི་ཁྱེར་འོང་ངས་ཁྱེད་ཚོ་ལ། དེ་ད་ཞིམ་མདོག་ཁ་པོ་ཡོད། ད་ང་རྒྱུ་མ་འདི་གཏུབ་པ་ཡིན་རོ། ཧྥ་རའི་ཀར་ངས་བརྙན་ཐུང་རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་བྱས་ན་ཨ་ནི་ག་འདྲ་ཡོང་ས་རེད་ཅིག་ལ་ད། དོ་བ། སྦོམ་པོ་དོ་བ་ད་རེས་རྒྱུ་མ་འདི་དེ། ད་འདི་སྔོན་མ་ང་འདི་འདྲའི་སྦོམ་པོ་ཟ་མ་ཡོང་། རྒྱུ་མ་ད་ང་དཔེ་དགའ་བོ་ཡོད་རོ། ཡིན་ནའི་རྒྱུ་མ་ཁྲ་བོ་འདི་འདྲ་མ་ཤེས་རོ། སྦོམ་པོ་འདི་འདྲ་ཟ་མ་ཡོང་། ད་ད་རེས་འདི་དཔེ་སྦོམ་པོ་འདུག་ཧྥ་རའི་ཀར་ནི་རྐང་ལྔ་དྲུག་ཅིག་ཟ་ན་རོ། གྲོད་པ་རྒྱགས་པའི་ཉེན་ཁ་ཕལ་ཆེར་ཕལ་ཆེར། དེ། དོ། ཨོ་ཀེ་རེད་དེ། ད་དེ། ད་ངས་རྒྱུ་མ་གཏུབ་ཀྱི་རེད་ད། དེ་རྒྱུ་མ་དེ་འདམ་རྒྱུ་ཞིག་འདུག་དེ་རྩེ་འདམ་རྒྱུ་ཞིག་འདུག་དེ། དེ། དེ་ནི་གཏུབ་པས་དེ་ནི་ཝཱས་དེ་གཏུབ་དགོས་པ་རེད་ད། ཝཱས་དེ་གཏུབ་དགོས་དེ་ནི། དཔེ་མི་སྲིད་ཡག་པོ་ཆགས་པ་རེད་ད་དེ། ད་རྒྱུ་མ་ལ་རོ་ཡང་མང་པོ་ཡོད་དེ། དུ་ད་ས་ལོ་ནི་གཏུབ་པས་ཡོད་རོ། དུ་ས་ལོ་ནི་གཏུབ་ན་འགྲིག་གི་རེད་དེ། ཨེ་འདྲས་གཏུབ་ན་ཡང་ཞིམ་པོ་རེད་དེ། ཆང་ས་དང་དེ་བ་ལ་རོ་ཨེ་འདྲས་ས་ལོ་ནི་གཏུབ་གི་རེད་དེ། ཆང་ས་དེ་བ་ལ་ཕ་བོ་ཕ་བོ་གཏུབ་གི་རེད། ག་ཅི་ལབ་ན། མང་པོ་ཆགས་འོ་རོ། ཡིན་ནའི་ཕ་བོ་གཏུབ་ན་ཞིམ་པོ་ད་ཡོད་རོ། ཁ་ཤས་སྦོམ་པོ་གཏུབ་མཁན་ཡོད་རེད། ཁ་ཤས་ཡང་རྒྱུ་མ་སྒོར་སྒོར་གཏུབ་མཁན་ཡོད་རེད་ད། ད་ལྟ་འདི་ཚོ་པུ་ར་དེ་ངས་ས་ལོ་ནས་འདྲ་བོ་གཏུབ་ཡིན་པ་དེ། ས་ལོ་ནས་གཏུབ་རྒྱུ་འདྲ་བོ་འདུག་ད། ཌའི་རེག་ཡང་སྒོར་སྒོར་གཏུབ་ན་འགྲིག་གི་རེད་དེ། འདུག་བ་དེ། འདི་འདྲས་སྒོར་སྒོར་གཏུབ་བྱས་ན། སྒོར་སྒོར་གཏུབ་ན་འགྲིག་གི་རེད་དེ། སྤྱིར་བཏང་ནས་རོ། ང་རྒྱུ་མ་ལ་དགའ་བོ་དཔེ་རོ། ཡང་རྟག་པར་ཞིག་རྒྱུ་མ་ཟ་ན་ཡང་ཞིམ་པོ་མི་འདུག་ང་ཚོ་དཔེ་ཆ་བཞག་ན་ཅི་ཀེན་འདི་ཚོ། རྟག་པར་ཟ་ན་ཞིམ་པོ་མི་འདུག་ཡ་དྲང་པོ་ལབ་ད། འོ་དེ་དང་གཅིག་པ་གཅིག་ཡང་རོ། རྒྱུ་མ་འདི་ཚོ་ཡིན་ན་རེད་མཚམས་མཚམས་ཟ་བ། རྟག་པར་དེ་འདྲ་ཟ་ཡ་ཡོད་མ་རེད། ངའི་བརྙན་ཐུང་གི་བཟོ་རྒྱུ་ཞིག་འདུག་ཨ། འདི་ཡིན་རོ་དཔེ་མི་སྲིད་ནི། ཚང་མ་ལ་ནི། ག་ལ་བ་ད། ལྟད་མོ་ལྟ་ཡ་གི་ལའིཀ་ཡོད་རྒྱུ་འདྲ་བོ་ཞིག་རེད་ངས་ག་ཅིག་འདི། ངས་གོས་བཤད་འདྲ་བོ་རྫུན་མ་འདྲ་བོ་བཤད། ཨ་ནི་སྐོར་ར་འདྲ་བོ་རྒྱབ་འདི་འདྲ་ཞིག་ངས་རྩ་བ་ཉིད་ནས་བརྙན་ཐུང་བཟོ་གི་མེད་རོ། ཚང་མ་ལ་ཕན་ཡོན་ག་ཅང་ཡོད། འོ་འདི་འདྲ་གི་བརྙན་ཐུང་ག་ཡང་བཟོས་བསྡད་ཀྱི་ཡོད་ངེད་ཀྱི། ཡང་ཁ་ཤས་ཁ་ཤས། ད་རྒྱུ་མ་འདི་ཚོ། ཡག་པོ་མ་བྱས་རྒྱུ་མ་སྐོར་ར་རྒྱག་ཚ་གི་འདུག་དེར་མ། ཨོ། ད་མང་པོ་བཟོས་མེད་རོ། ད་རིང་དགོང་དག་གཅིག་བཟོས་རོ། འབྲས་དང་འདི་དཱལ་ཅལ་གཅིག་བཟོས། ཨ་ནི་སང་ཉིན། ད་ཏིས་ཉུང་དྲགས་ཟེར་རོ། ཏིས་ཞིག་ཐུབ་པས། ཨ་ནི་སང་ཉིན་གཅིག་སང་ཉིན་ཟ་གི་མེད་ཡང་། སང་ཉིན་ཟ་གི་མེད། ད་རིང་འབྲས་དང་དཱལ་ཅལ་རོ། འདི་རྒྱུ་མ་འདི་ཧྥ་རའི་བཏང་ཟ་རོ་ཡང་སང་ཉིན་ཟ་གི་མེད། གནངས་ཉིན་ཡང་མིན་གནངས་ཉིན་ཡང་ཡིན་མིན་ཞག་མ་གཉིས་རྗེས་ལ་ཡང་སྒུག་ནས་ཡང་ཧྥ་རའི་བཏང་རོ། ཟ་ཡིན། ཨོ་ཡ། ད་དེ་ད་ད་དེ། ད་དེ་རིང་གི་ཚེ་འདྲ་བོ་ཅིག་འདི་ཆགས་འདུག་ར། རྒྱུ་མ་གི་ཚེ། ར་འབྲས་དཱལ་ཅལ། ད་འདི་ར་བ། འདི་སྦོམ་པོ་ལྷག་འདུག་ཡང་། འདི་ཡང་ཞག་མ་གཉིས་རྗེས་ལ་ཟ་ཡིན། ད་ལྟ་ག་པར་བླུགས་ཡས་རེད། ཧྥི་རིཇ་ནང་། ཧྥི་རིཇ་ནང་བླུགས་ར་བ། ད་ལྟ་ཨེ་འདྲས་འདུག་ཧྥི་རིཇ་ནང་ད་ར་བ་ཞག་མ་གཉིས་རྗེས་ཨེ་འདྲས་ཆགས་ཡོད་དེ། དོ་སྙིང་རྗེ་མོ་དོ། ཞག་མ་གཉིས་རྗེས་ལ་ཡང་ངས་ཁ་ཕྱེ་གི་ར་དོ་ཞིག་ནས། ཡང་བཟོས་གི་ར་བ། ཞག་མ་གཉིས་རྗེས་ཨེ་འདྲས་ཆགས་གི་རེད། དེ་ད་དེ་ནང་ལ་བླུགས་ར་བ། ཧྥི་རིཇ་ནང་ད་ཡིན། དེ་ཧྥི་རིཇ་ནང་ད་ཡིན། ཞག་མ་གཉིས་རྗེས་ལ་ཟ་ཡིན་ར། ད་དེ་གླང་ཤ་འདུག་དེ་གླང་ཤ། གླང་ཤ་འདུག་ཨ་ནི་མོན་སི་ཊར་དེ་བྱས། མོན་སི་ཊར་དེ་བསྡད་ཤག་འོ་མ་དེ་བསྡད་ཤག་རེད་བ། དེ་ཕི་རིཇ་ནང་ལ་ཡ་ད་འདུག་ད་འོ་མ་དེ་མར་ཤིབ་བྱས། དེ། ད་ཞག་མ་གཉིས་རྗེས་ལ་ཡང་འདི་བཏང་ཡ་ད། ཏག་ཏག་ཏག་བཏང་རོགས། ཡང་བཏང་ཡ་རེད་སྨྱོན་པ་འགྲོ། ཡ་ད་རྒྱུ་མ་གཏུབ་ས་རྒྱུ་དེ་འདི་ནང་ལ་བླུགས་རོགས་དང་པོ་ཉིད་ལ། चलो भाई, इसमें डाल देते हैं ना। ཡ་རྒྱུ་མ་གཏུབ་ས་རྒྱུ་འདི་ནང་ལ་བླུགས། ལགས་སོ། ད་ངས་ཀྱི་འདི་ཅིག་ད། चलो भाई, प्याज काट लूंगा। चलो, छिलका निकाल देते इसका। प्याज का छिलका निकाल दो। चलो भाई। ཡ་ད་བཙོང་དེ་གཏུབ། ད་བཙོང་རོགས། མོག་མོག་འདྲ་བོ་ཞིབ་ཞིབ་གཏུབ་ཡོད་མ་རེད་འདི་ལ། བཙོང་ལེབས་ལེབས་ལེབས་བྱའོ་བཙོང་། བཙོང་ལེབས་ལེབས་ལ་བྱའོ་ད། མོག་མོག་འདྲ་བོ་བཙོང་རྩ་བ་ཡོད་མ་རེད་ད་འདི་ལ། བཙོང་ལེབས་ལེབས་ལེབས་བྱའོ་ད་དེ། བཙོང་། དེ། ལེབས་ལེབས་བྱས་སོ། अब इसका साथ में क्या काटूं? ད་དམིགས་བསལ་གྱི་བླུགས་ཡ་ཡོད་མ་རེད་རྒྱུ་མ་ནང་ལ་རེད་བ། རྒྱུ་མ་ཁོ་རང་ནང་ལ་ཨོལ་རེ་ཌི་བླུགས་ཚར་རེད་བ། ད་ལྗང་ཡུལ་རེད་བ་དེ་ཕ་རའི་བྱེད་དུས་དེ་བླུགས་ན་བླུགས་རེད་མ་གཞི་གཞན་དམིགས་བསལ་གྱི་བླུགས་དགོས་ཆགས་ཡོད་མ་རེད། ཕ་རའི་བཏང་དུས་གང་ད་བཙོང་དེ་དེ་གི་ཡང་དེ་དེ་བྲོ་བ་རེད་བ་སྟུ་ག་རེད་སའིཌ་ལ་ཟ་ཡ་ལ་ཡང་ཡག་པོ་རེད་བྱོས། བཙོང་དེ་ཚོ་ཡང་བྲོ་བ་ཆེན་པོ་འདྲ་བོ་ཅིག་ཡོད་རེད་ད། ཡ་ད། གེ་སི་ཐབ་ལ་རོ་ད་གེ་སི་ཞིག་བཏང་། གེ་སི་བཏང་རོ། ཡ་ད། སོལ་རླངས་འདི་འདི་སྒང་ལ་བཞག་རོ། ད་ང་ག་ཅན་ལབ་པ་ཁ་ཤས་ཀྱི་རོ་སྣུམ་བླུགས་བྱས། སྣུམ་ཚ་བོ་ཆགས་པ་ད་རྒྱུ་མ་བླུགས་བྱེད་དགོས་རོ། ད་ང་ག་འདྲ་བྱས་ན་བཙོང་སྔོན་ལ་བླུགས་ཡས་མེད། རྒྱུ་མ་དེ་ཕ་རའི་བཏང་། ཨ་ནི་བཙོང་དེ་གཞུག་ལ་བླུགས་ཡིན། རྒྱུ་མ་ཆ་ལ་རྒྱུ་མ་གི་སྔོན་ལ་བཙོང་བླུགས་པ་འདྲ་ཅིག་ན་རོ་བཙོང་པུར་ནག་པོ་ཆགས་འགྲོ། ཨ་ནི་ཊེསི་ཡོད་མ་རེད། ཊེསི་ཞེ་དྲག་ཡོད་མ་རེད། चलो, तेल डाल देता हल्का सा। चलो भाई। ད་མོ་སྣུམ་མང་པོ་མང་པོ་བླུགས་དགོས་ཡོད་མ་རེད་ད། ཚ་བོ་ཆགས་ཀྱི་རེད་བ། ཚ་བོ་ཆགས་རེད་བ། ཨ་ནི་རྒྱུ་མ་དེ་བླུགས་རེད་བ། རྒྱུ་མ་དེ་བླུགས་ཚར་བའི་རྗེས་ལ། ཨ་ནི་རྒྱུ་མ་དེ་ཕ་རའི་ད་ཕ་རའི་འགྲིག་ས་རེད་བསམ་གྱི་རེད་བ། ཨ་ནི་བཙོང་དེ་འདི་སྒང་ལ་འདྲ་བླུགས་བཞག་ད། ཨ་ནི་འདི་སྒང་ད་སོ་སོ་ལྗང་ཡུལ་བླུགས་མ་ཡུལ་སོ་སོ་འདོད་པར། བཙོང་དེ་འདི་བླུགས་བཞག་ན་རེད་བ། བཙོང་རྦད་ནག་པོ་མ་ཆགས་བྱས་སི་ཧོབ་འདྲ་བོ་བྱས། ཨ་ནི་དཔེ་མི་སྲིད་ཞིམ་པོ་ཆགས་ཀྱི་རེད། ཁོ་ཆགས་པ་མ་རེད། ག་ཅི་ལབ་ན་རྒྱུ་མ་ནང་ཨོལ་རེ་ཌི་ཁོ་ཚོ་གི་རེད་བ་ནང་ལོགས་པུ་ར་མིག་སི་བྱས་བཞག་ད། वो स्वाद अपने आप निकल जाता है भाई। चलो भाई, कांटा निकाल देते हैं हम इधर से। ཡ་ད་ཕ་རའི་བཏང་ཡ་རོ། སྣུམ་འདི་ཚ་བོ་ཆགས་ཚར། तेल गरम हो गया भाई, अभी हम फ्राई करते हैं। ད་ཅི་ཟ་ཁང་འདི་བ་ཟ་བ་རེད་ན་རོ། ཨ་ནི་གོང་ཚ་པོ་ཡོད་ཡིན་ནས་ཚར་ད། ད་ཟ་ཁང་འདི་བ་ཟ་ན། बहुत महंगा है भाई। देखो देखो भाई लोग, སྤྱིར་བཏང་ནི་བཟོས་མ་ཤེས་མཁན་ཚོ་ཡོད་མ་རེད་བ། ཡིན་ན་དེ་ཡང་ཁ་ཤས་ཟ་མ་མྱོང་མཁན་དང་བཟོས་མ་མྱོང་མཁན་དེ་འདྲ་ཡོད་ན་རེད་བ། ཡང་ངས་དེ་བཟོས་བྱས་སྟོན་གི་སྟོན་གི་བྱེད་ཀྱི་ཡོད་བ། ད་པོག་པོག་ལབ་ཡ་དེ་ཏིས་ཏིས་སོབ་སོབ་ལབ་ཡོད། ག་ཅི་ལབ་ན་རྒྱུ་མ་ནང་ཆུ་ཡོད་རེད་བ། འོ་དེ་ཡིས་སོབ་སོབ་ལབ་ཡོད་རེད་བ། ཨ་ནི་དེ་ཡང་སོ་སོ་ཟ་ཟ་བྱས་སོ་སོ་གལ་ཆེན་པོ་རེད། चलो भाई। ཁང་ནང་ལ་ཟ་ཁང་ནང་མ་བྱས་ཤེས་ནས་འགྲིག་གོ་ད་ང་ཁ་ལག་གཙང་མ་བཟོས་ཤེས་གོ་ད། ད་ཁ་ལག་ནང་ནས་དཀའ་ལས་ཁག་ཤོས་ཟན་གོང་ཡིན་ལ་གོ། ཟན་གོང་ནི་ངེད་ཀྱིས་བཟོས་ནས་ད་ང་རང་གི་བརྙན་ཐུང་ཡུ་ཊུབ་ནང་ངེད་ཀྱིས་སྟོན་ཚར་རོ། ཚང་མ་གིས་ཨ་ནི་དཔེ་མི་ཚེ་ཡག་པོ་བཟོས་ཤག་ལ་ནི། ད་ཟ་ག་ཡོང་གི་ལབ་མཁན་མང་པོ་ཡོད་རེད་ད་ངའི་འགྲམ་ལ། ཡིན་ན་ང་བསྡད་ལོང་ཡོད་མ་རེད། ང་ལས་ཀ་མང་པོ་རེད། བསྡད་ལོང་རག་མི་འདུག་རྒྱུ་མ་ནག་པོ་ནག་པོ་བཟོས་མེད། ནག་པོ་ནག་པོ་བཟོས་ན་ཞིམ་པོ་ཡོད་མ་རེད། ད་ཁོ་རང་ཚད་འདྲ་བོ་ཡོད་རེད་ད། ང་རང་ཚོ་ཧ་གོ་ད་བཟོ་དུས་ག་ནས་འདིའི་ནང་ལ་རྒྱུ་མ་གི་ནང་ལོགས་ལ་སྟོན་ཡོང་ཁོ་རང་གི་ཀ་ལར་ཡོད་རེད། འོ་དེ་ཨོ་ཊོ་མེ་ཊིག་བཟོས་ཡོང་གི། ཀ་ལར་དེ་ཨོ་ཊོ་མེ་ཊིག་བཟོས་ཡོང་གི་རྒྱུ་མ་ནང་ལོགས་ལ། དེ་ག་ཡིན་པས་རྒྱུ་མ་ཀ་ལར་དེ་ཨོ་ཊོ་མེ་ཊིག་བཟོས་ཡོང་གི་འདུག་ཨ་ཉེ་དེ། དེ་ཧབ་ལོག་དེ། ཁོ་ཀ་ལར་བཟོས་ཡོང་གི་ཉེ་ཁྱེད་ཚོར་སྟོན་འོང་ད། དེ། དམིགས་བསལ་གྱི་ཕ་རའི་ཚོས་དགོས་དེ་འདྲ་ཆགས་པ་མ་འདི་ག་ཅིག་ལབ་ན། Already पका हुआ है ना ये। पका हुआ है, खाली क्या करना है, इसको फ्राई करना है, ठंडा है, इसलिए गर्म करके फ्राई करना है इसको खाली। देख लो भाई। अभी होटल में जाएगा तो भाई इसका तीन प्लेट आ जाएगा भाई। देखो भाई, कितना बढ़िया हो गया, देखो। ཁ་ཤས་ཡོད་རེད་བ། ཟ་སྙིང་བྲོ། ཁ་ཤས་ཡོད་རེད་བ། ཟ་སྙིང་བྲོ། བཟོས་ཤེས་ངོ་ད་ཡང་ལབ་དགོས་མ་ཁ་ཤས། ཟ་སྙིང་བྲོ་རེད་བ་མི། ཟ་རྒྱུ་དེ་ཚོ་མཐོང་རེད་བ། བཟོས་ཤེས་ངོ་ད་སོ་སོ་ནང་ལ་རེད་བ། དེ་ཚོ་ད། ཅིག་ད་དེང་སང་པུ་ར་འདི་ནང་སྟོན་དང་ཡུ་ཊུབ་ནང་སྟོན་དང་ག་རེ་བཟོས་པ་ཡིན་ན་པས། ཟ་ཡས་དུ་ཡང་བཟོས་ལབ་ཀྱི་མེད་ཁ་ཤས། འདི་འདྲའི་མང་པོ་ཡོད། འདི་འདྲའི་ཡིན་ནའི་སོ་སོ་ནང་ལ་ཡིན་ནའི་བཟོས་པ་རེད་ཡིན་ན། དུས་ཚོད་པས་ཅིག་འཁྱོལ་འགྲོ་གི་རེད། ཨ་ནི་སོ་སོ་ལ་པས་ཅིག་པེག་ཊིས་བྱ་བ་ཞིག་རག་འགྲོ་གི་རེད། ག་རེ་ཡིན་ན་པས་ཁ་ལག་ཡིན་ན་ཡང་མཚམས་མཚམས་མི་འདྲ་འདྲ་བོ་ཉོས་བྱས་ཞིམ་པོ་ཞིམ་པོ་འདྲ་བོ་བཟོས་ཀྱི་འདི་བྱེད་དགོས། ད་ཉིན་རོ། अभी इसको प्याज डाल दे, देख। ཙོང་དེ་སུ་ལོག་དེ། ད་དེ་ཞིམ་པོ་དཔེ་ཆགས་ཀྱི་རེད། བོད་པ་འདྲ་བོ་ན་ཡང་ཙོང་རོ། ཙོང་ཟ་འོ་རེད་ཡིན་ན་པས། འདི་བྱེད་དགོས་མ་རེད་ག་ལ་འོ་རེད། རྒྱ་གར་འདྲ་བོ་ཡིན་ན་ལམ་སང་ཁོ་ར་ཁ་ལག་ཆགས་ཙོང་མེད་ན་ཁོ་ཚོ་ཁ་ལག་ཟ་ཡ་ལ་འདི་དཀའ་ལས་ཁག་པོ་འདྲ་བོ་བྱེད་ཀྱི་འདུག་བོད་པ་ཡང་ཡིན་རེད་དམིགས་བསལ་གྱི་ཡོད་མ་རེད། ཨ་ནི་འོ་ཙོང་དེ་ཡང་བྲོ་བ་དང་དེ་ཚོ་ཡང་དཔེ་མི་སྲིད་ཡག་པོ་སྟོན་གོ་རེད་ཡིན་ན་པས། བོད་པ་ལ་ཡང་རྒྱ་གར་གྱི་འདི་གོམས་གཤིས་དེ་ཡོད་མ་རེད་བ། རྒྱ་གར་དེ་ཚོ་ཁ་ལག་ག་རེ་ཟ་ན་ཙོང་འདྲ་བོ་ཞིག་དགོས་རེད་ད་ཆ་ལ། ཙོང་འདྲ་བོ་ཞིག་ཡིན་གཅིག་མིན་གཅིག་བླུག་དགོས་ཞིག་དགོས་རེད་རྒྱ་གར་ཁ་ལག་ཆ་ལ། ང་ཚོ་བོད་པ་ལ་ག་རེ་ཙོང་མང་པོ་ཟ་ན་སེབ་ཊི་ཁ་ལོ་ད་ལ་ཡ་ཅོ། ཨ་ཆང་ས་མ་རྒྱག་མཁན་དེ་འདྲ་ཡིན་ན་ཡང་བུ་མོ་འདྲ་བོ་ཟ་བ་འདྲ་ཞིག་ན་བུ་བོའི་ཕི་རེན་ཌི་བུ་འདྲ་བོ་ཞིག་རག་པ་འདྲ་ཞིག་ན་ཆ་ལ་དེ་ན་ཨོ་ཀེ་སེབ་ཊི་ཁ་ལོ་འདུག་ག་ད་རེས་ང་བུ་མོ་ཆ་ལ་རེད་འགྲོ་ཡིན་སེབ་ཊི་ཁ་ལོ་འདུག་ལ་ཡ་འགྲོ་ཞིག་ཡ། བུ་མོ་དེ་འདྲ། ཨ་ནི་བུ་མོ་ཙོང་མང་པོ་ཟ་གི་ཡོད་ད། ཨ་ནི་བུ་མོ་ལ་གནས་སྟངས་བཏང་མཁན་འདྲ་བོ་ཞིག་ཟ་ཡང་དྲང་པོ་ལ་ད། བུ་མོ་གིས་ཡང་བུ་དེ་འདྲ་ལ་ལབ་མཁན་ཡོད་ད། བུ་ཙོང་མང་པོ་ཟ་མཁན་འདི་ཚོ་ལ། ཀེ། ད་རུང་ང་བུ་ཞིག་རེད་འདུག་སེབ་ཊི་དྲི་མ་ཁ་ཡོད་ལ་ཡ་ཅོ། ཨ་མ་ན་ཨ་རག་བཙོང་ཡོད་ཨ་རག་དྲི་མ་ཁ་ཡོད་ལ་ཡ་ཅོ། ད་རུང་ང་མ་འགྲོན་ཏག་ཏག་ཡིན། ཨ་བུ་དེ་ཨ་རག་བཙོང་ཞིག་ལ་ཡ་ཅོ་ང་ཞེས་ཞེས་ལ་ཡ་ཅོ་འདི་ཡོ། འོ་འདི་རུ་ལ་ཡ་ད་བུ་མོ་ཨ་ཅེ་ཡང་། བུ་མོ་ཨ་ཅེ་ཡང་ག་ད་ཞུ་རྒྱུ་མ་བལྟས་རོ། རྒྱུ་མ་ཚ་བོ་ཚ་བོ་ཟོས་བལྟས་རོ་ཙོང་བླུགས་ཤིང་བལྟས་རོ་ག་ད་ཞུ། ད་དེ་དཀྲུག་དཀྲུག་མང་པོ་མང་པོ་བཏང་ན་རོ་རྒྱུ་མ་གི་ནང་ལོགས་ཀྱི་འདི་འདུག་ཨ། ནང་ལོགས་ཀྱི་ད་རྒྱུ་མ་ནང་ལོགས་རྒྱང་བྱ་རྒྱུ་ཡོད་རོ། ད་ག་རེ་རྒྱང་ཡོད་ན་ཁྲག་འབྲས་རྩམ་པ་ཨ་ཊ་ག་རེ་རྒྱང་ཡོད་རེད་དེ་ན་འདི་ཚོ་པུ་ར་མར་ཐོན་འདུག་དཀྲུག་དཀྲུག་མང་པོ་མང་པོ་བཏང་ཡོད་མ་རེད། ད་ངེད་ཀྱི་ད་རྒྱུ་མ་རེ་ཌི་ཆགས་སོང་ད་རོ། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་རོ། ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད་རོ། མགོ་ནས་གཞུག་བར་གཟིགས་རོགས་གནང་ཞུ་ཡོད་རོ། ཨ་ནི། ཤེར་ཀོ་མེན་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས། ངའི་བརྙན་ཐུང་དང་པོ་གཟིགས་མཁན་ཡོད་ན་རོགས་ལམ་སང་ངོ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། བརྙན་ཐུང་འདི་ལ་ཡག་ག་ཡག་ག་ཡག་ག་བཟོ་ཡས་ཀྱི་ང་རང་གི་འདི་བྱེད་ཀྱི་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། Love you all. ཧའི། བཀྲ་ཤིས་བདེ་ལེགས། ཡ་ད་ཧྥ་རའི་ཚར་སོང་ར། ད་དེ་པི་ལེཊ་ནང་བླུགས་ཡ་ཡིན། ཝའོ་ཞིམ་མདོག་པོ་བྱས་ཤག་དེ། བཙོང་རེ་རེ་ད་དོ་བ་པུ་ར་ཚང་མ་དེ་རྒྱུ་མ་ནང་ལ་ཐོན་ཡོད་མ་རེད། ཚང་མ་རྒྱུ་མ་ནང་ལ་ཐོན་ཡོད་མ་རེད་དེ། ད་ཏག་ཏག་ཁོ་ར་བཙོང་དོ་བ་བཙོང་ནང་ལ་ཏག་ཏག་འདྲ་བོ་བསྡད་དེ་ཡོད་ད་ལྟ། ཨོ་ཁེ། ལགས་སོ་ད་ཀག་རི། ཀག་རི་གཏུབ་པ་ཡིན་ད་རིང་། རྒྱུ་མ་དེ་ཆ་ལ་ཀག་རི་ཞིམ་པོ་ཅིག་ཀག་རི་ཞིམ་པོ་ཅིག་ཟ་ཡ་ཡིན་ད་ད་རིང་རྒྱུ་མ་གི་ཆ་ལ། ཀག་རི་ཞིམ་པོ་ཞིམ་པོ་ཅིག་གཏུབ་རོ། ཨ་ནི། ཚ་པོ་ཚ་པོ་རྒྱུ་མ་ཆ་ལ། ད་ཡིན་ད། ཀག་རི་གང་ཞིག་འདི་དར་སྐོར་ལེགས་དོ། It means ད་འདི་གི་ཀག་རི་ཁག་ཏི་འདྲ་བོ་ཡོད་ན་ཁག་ཏི་འདི་སང་འདུག་ལེགས་དོ། སེམས་ཀྱིས་བྱེད་དགོས་བསམ་ན་ལུས་ཀྱིས་བྱེད་ཐུབ་ཀྱི་མི་འདུག་ལབ་ཡ་གཏམ་དཔེ་འདྲ་བོ་ཞིག་འདུག་འོ་འདི་བྱས། ཨ་ནི། ག་ལ་བར་ད། འདི་ཀག་རི་ཞིམ་པོ་རེད་ད། चलो भाई अभी ཀག་རི་कर लेते हैं। ད་ང་ཚོ་གི་ཀག་རི་ལབ་ཀྱི་རེད་བ་བོད་སྐད་རྒྱག་ན། ཨ་ནི། ཨིན་ཇི་ག་ལབ་རེད། ཀུ་ཀུམ་བར། ཀུ་ཀུམ་བར་ལབ་ཀྱི་རེད་བ། ཀུ་ཀུམ་བར། ཀ་ན་ཌ་ག་ལབ་ཀྱི་རེད་ཧ་གོ་ཡ། སོ་ཏོ་ཀའི། སོ་ཏེ་ཀའི་སོ་ཏེ་ཀའི། འདི་སྦེང་ལོར་དང་མེ་སོར་གྱི་བས་སི་ཊེན་ལ་རྒྱུ་དང་། ཨེ་རེས་ཁྱེར་ནས་བུར་དེ་ཅི་ནི། སོ་ཏེ་ཀའི་སོ་ཏེ་ཀའི་སོ་ཏེ་ཀའི། चलो आज गोल गोल གཏུབ་ཤིང་པར་དེ། ཁྲ་བོ་ཁྲ་བོ་གཏུབ་ན་རང་ལ་པོ་ཆ་རུ་དེ་ཡ་ཀག་རི་དེ་གཏུབ་གཏུབ་གཏུབ་ར་ཤི་མ་དེ་ཇོ་རིན་པོ། पतला करने से यार पूरा ये हो जाता है यार, बहुत पतला हो जाता है, खाने में मजा नहीं आता यार। थोड़ा मोटा मोटा काटने से वो मजा आ जाता है यार, खाने में भी मजा आ जाता है, काटने में भी मजा आ जाता है। चलो भाई, ད་ང་ཚོ་ཨིན་ཇི་ལུགས་སྲོལ་འདྲ་བོ་ཅིག་ཡོད་རེད་དེ། ཌི་ཛའིན་འདྲ་བོ་བཟོས་འདི། ཞིམ་མདོག་ཁ་པོ་འདྲ་བོ་བཟོས་ཡོད་རེད་ད། ད་འོ་ནི་བྱས་ན་འདི་ཆར་ཊ་མ་ཊོ་ཅིག་དགོས་རེད་ད། ཊ་མ་ཊོ་ཟ་གི་མི་འདུག་མི་འདི་ཚོ། གཞན་ཊ་མ་ཊོ་ཟ་དགོས་རེད་ད། टमाटर काटने से भी बहुत मजा आता है इसके साथ। མཱ་སི་ཊར་ཤེཕ་ལབ་ན་འགྲིག་གི་རེད་ད་ང་ལ། དེ། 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 What is this? अभी इसके ऊपर हम क्या लगाएगा ना, थोड़ा नमक डालेगा, देखो। चलो, हम अभी नमक डालते हैं थोड़ा। Wait, wait, wait. Wait, wait. चलो, ज्यादा डालने की जरूरत नहीं है, थोड़ा थोड़ा डाल दो भाई। नमक का स्वाद जो है ना, वो अपने आप निकल आते हैं। वो ककड़ी है ना, उसका, इसमें क्या रहता है उसमें, कैल्शियम रहता है। कैल्शियम बोला तो उसमें पानी रहता है ककड़ी के अंदर, वो अपने आप निकल आते हैं। वो पानी का जो जूस जो है ना, वो अपने आप निकल आते हैं। नमक जो है इसके अंदर अपने आप ये हो जाता है। चलो भाई, मेरा तो हो गया अभी काम रेडी। ད་སི་ད་ད་ལའིཀ་སྤྲད་རང་རེད་དོ། སབ་སི་ཀ་རའིབ་དང་ལའིཀ་སྤྲད་མ་རེད། རེད་དོ། ཨོ་ཁེ་རེད་ད།